གྲུབ་མཐའི་སྐོར་ལ་མདོར་བསྡུས་བཤད་ཡག་གི་འབད་རྩོལ་བྱེད་བཞིན་པ་རེད། ད་སྔོན་དུ་ཞུས་པ་ནང་བཞིན། གྲུབ་མཐའ་ཞེས་པ་དེ་རིགས་པའི་དཔྱད་མཐའ་རྙེད་པའི་གྲུབ་དོན་མཐར་ཐུག་པ་དེ་ལ་གྲུབ་མཐའ་ཟེར་ནས་ལབ་ཀྱི་ཡོད་པ་དང་། དེ་ཡང་གཙོ་བོ་གཞི་དངོས་པོའི་གནས་ལུགས་ལྟ་བའི་ཆ་དང་འབྲེལ་བ་དེ་ལ་ལབ་ཀྱི་ཡོད་པ་ཅིག་ད་སྔོན་དུ་ཞུས་ཟིན་པ་རེད། ད་དེ་འདྲ་བའི་གྲུབ་མཐའ་དེ་ལ་ང་རང་ཚོས་ནང་པའི་གཞུང་ནས་གསུངས་པ་ནང་བཞིན་བྱས་ནས་དབྱེ་བ་ཕྱེ་བ་ཡིན་ན། ནང་པའི་གྲུབ་མཐའ་དང་ཕྱི་རོལ་པའི་གྲུབ་མཐའ་ཟེར་ནས་དབྱེ་བ་གཉིས་ཕྱེ་བ་རེད། ད་ནང་པའི་གྲུབ་མཐའ་ཟེར་ཡ་དེ་ད་ལྟའི་གནས་སྐབས་ལ་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པ་རྣམ་འདྲེན་བཞི་པའི་བསྟན་པ་གནས་བཞིན་པའི་སྐབས་ཡིན་ཙང་། རྣམ་འདྲེན་བཞི་པའི་བསྟན་པའི་ཡན་ལག་ཏུ་གྱུར་པའམ་བསྟན་པའི་ཁོངས་སུ་གྱུར་པའི་གྲུབ་མཐའ་དེ་ཅན་ལ་ཡ་ནང་པའི་གྲུབ་མཐའ་ཟེར་ནས་ལབ་ཀྱི་ཡོད་རེད། ད་གྲུབ་མཐའ་དེ་ལས་ཕྱི་རོལ་དུ་གྱུར་པ་ལ་ཡ་ཕྱི་རོལ་པའི་གྲུབ་མཐའ་ཟེར་ལབ་ཀྱི་ཡོད་རེད། ད་ཕྱི་རོལ་པའི་གྲུབ་མཐའ་ལ་དབྱེ་བ་ཕྱེ་དགོས་བྱུང་ན་གྲངས་མེད་པ་རབ་ཅིག་རེད། སངས་རྒྱས་ཀྱི་མདོ་དེ་ཚོའི་ནང་ལོགས་ལ་ཡ་མཚན་ཅན་གྱི་ལྟ་བ་96གསུངས་པ་རབ་དང་། ལུང་མ་བསྟན་གྱི་ལྟ་བ་14ཟེར་ནས་གསུངས་པ་དང་། ད་ག་ནང་བཞིན་ལྟ་ངན་62ཟེར་ནས་གསུངས་པ་དང་། དམ་པ་མིན་པའི་ལྟ་བ་28གསུངས་པ་ལྟ་བུ། རྟོག་གེ་འབར་བའི་ནང་ལ་ལྟ་བའི་དབྱེ་བ། རྟོག་གེ་འབར་བའི་ནང་ལ་ཡང་དག་པ་མ་ཡིན་པའི་ལྟ་བའི་དབྱེ་བ་110གསུངས་པ་རབ་དང་། དབུ་མ་རིན་ཆེན་སྒྲོན་མེའི་ནང་ལོགས་ལ་ཡ། དེ་ནས་ལྟ་བའི་དབྱེ་བ་300ལ་སོགས་པ་དེ་འདྲ་ཡོད་རེད་དེ། ད་དེ་ཚོ་ཁ་ཤས་ད་ལྟ་ཡོད་རྒྱུ་རེད། ཁ་ཤས་ད་ལྟ་ཡོད་མ་རེད། གང་ལྟར། དཔལ་ཆོས་ཀྱི་གྲགས་པས་ལོག་པའི་ལམ་ལ་མུ་མེད་ཕྱིར་ཟེར། ད་ལོག་པའི་ལྟ་བ་ལ་ཡ་མཐའ་མེད་པ་རབ་ཅིག་རེད། དེ་འདྲ་ཡིན་ཙང་ད་ལྟ་འདི་སྐབས་སུ་མ་བབས་པ་ཡིན་ཙང་མི་དགོས་པ་བྱས། ད་ནང་པའི་གྲུབ་མཐའ། ནང་པའི་གྲུབ་མཐའ་ལ་དབྱེ་བ་ཕྱེ་བ་ཡིན་ན། ནང་པའི་གྲུབ་མཐའ་སྨྲ་བ་བཞི། ནང་པའི་གྲུབ་མཐའ་བཞི་ཟེར་བྱས་ནས། ད་ནང་པའི་གྲུབ་མཐའི་དབྱེ་བ་དེ་ལ་བཞི་ཡིན་པ་དེ་ཡོངས་གྲགས་རེད། བཞིར་གྲངས་ངེས་པ་ཡིན་གསུང་གི་རེད། གྲངས་ངེས་པ་ཟེར་དུས་ག་ལ། དེ་ལས་ལྷག་པ་མེད་པ། དེ་ལས་ཉུང་ན་མི་འདོད་པ། ལྷག་པ་མི་དགོས་ཉུང་ན་མི་འདོད་ཟེར་དེ་ང་ཚོ་གྲངས་ངེས་པའི་ཚུལ་དེ་རེད་པ། ད་དེ་འདྲ་བའི་གྲངས་ངེས་པའི་ཚུལ་དེ། མདོ་དང་རྒྱུད་མང་པོ་ནས་གསུངས་པ་དང་། ལྷག་པར་དུ་ད་རྡོ་རྗེ་སྙིང་ཊིག་གི་ནང་ལ། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན། ཐེག་པ་བཞི་པ་དང་གྲུབ་མཐའ་ལྔ་པ་སངས་རྒྱས་ཀྱི་དགོངས་པ་མ་ཡིན་ཟེར་ཐག་བཅད་ནས་འོ་འདུག་གསུངས་པ་ཡིན་ཙང་གྲུབ་མཐའ་སྨྲ་བ་བཞིའི་ནང་ལ་འདུས་པ་རེད། ད་གྲུབ་མཐའ་སྨྲ་བ་བཞི་པོ་དེའི་ནང་ལོགས་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་རེད། གྲུབ་མཐའ་སྨྲ་བ་བཞི་པོ་ལ་ཡང་ནང་གསེས་ཀྱི་དབྱེ་བ་མང་པོ་ཡོད་པ་དེ་བྱས་ཏེ། སྤྱི་དང་གྲུབ་མཐའ་གཅིག་གི་ནང་ལ་འདུས་པ་ཡིན་ཙང་དེ་ཚོ་ལོགས་ཀ་མི་བརྩི་བ་རེད། ད་ནང་པའི་གྲུབ་མཐའ་སྨྲ་བ་བཞི་དེ་ག་འདྲས་རེད་ཟེར་ན། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པའམ་རྣམ་རིག་པ། དབུ་མ་པ། འདུག་སེ་བྱས་ནས། དམའ་རིམ་ནས་ཡར་བརྩིས་པས། ད་དམའ་ཤོས་རབ་དེ་བྱེ་བྲག་སྨྲ་བ་བྱས། དེའི་སྒང་ལ་མདོ་སྡེ་པ་བྱས། དེའི་སྒང་ལ་སེམས་ཙམ་པ་བྱས། ད་ལྟ་བ་ཕྲ་རགས་ཀྱི་ཆ་ནས་འོ་འདུག་སེ་བཞག་པ་རེད། ད་དེ་ཚོས་ལུང་གི་འབྱུང་ཁུངས་ལྟ་བུ་ཅིག་ལ་གཟིགས་པ་ཡིན་ན། ཉན་ཐོས་སྡེ་གཉིས་ཟེར་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་པོ་དེ་ཐེག་པ་དམན་པའི་གྲུབ་མཐའི་ཁོངས་ལ་བརྩི་བ་རེད། དེ་གཉིས་པོ་དེ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། བདེན་བཞིའི་ཆོས་འཁོར་དང་ཡན་ལག་དང་བཅས་པ། དུས་དང་པོར་གསུངས་པའི་བཀའ་དེ་ཚོ་ལ་བརྟེན་ནས་ཨ་ནི་གྲུབ་མཐའ་སྨྲ་བ་འདི་གཉིས་པོ་དེ་བྱུང་བ་རེད། བྱས་ཙང་འཁོར་ལོ་དང་པོའི་རྗེས་འཇུག་ཟེར་ནས་ལབ་ན་འགྲིག་ཡོད་རེད། ད་འཁོར་ལོ་བར་པ་བྱ་རྒོད་ཕུང་པོ་རི་ལ་ཡ་ཤེར་ཕྱིན་མདོ་སྡེས་མཚོན་པའི་ད་འཁོར་ལོ་བར་པའི་སྡེ་དང་བཅས་པའི་གཞུང་དེ་ཚོ་ནང་ནས་མདོ་དེ་ཚོའི་ནང་ནས་ཨ་ནི་བྱུང་བའི་གྲུབ་མཐའ་དེ་ལ་ཡ་ངོ་བོ་ཉིད་མེད་པར་སྨྲ་བ་ཟེར་ད་དབུ་མ་པ་དེ་བྱས་ཏེ་འཁོར་ལོ་བར་པ་ལ་བརྟེན་ནས་བྱུང་བ་ཅིག་རེད། ད་རྣམ་རིག་པའམ་སེམས་ཙམ་པའི་གྲུབ་མཐའ་དེ་འཁོར་ལོ་ཐ་མ། འཁོར་ལོ་ཐ་མའི་མདོ། ད་ཇི་སྙེད་ཅིག་ཡོད་པ་དང་ལྷག་པར་དུ་ཡང་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་པ་ངེས་འགྲེལ་གྱི་ནང་ལོགས་ལ་འཁོར་ལོ་དང་པོ་དང་འཁོར་ལོ་བར་པའི་སྐབས་ལ་སངས་རྒྱས་ཀྱི་གསུང་ཚིག་ཟིན་ལ་མི་མཐུན་པ་ཡོད་པ་དེ་བཅད་དེ་དོན་གང་ལ་དགོངས་ནས་གསུངས་པ་དེ་འགྲེལ་པ་བསྐྱོན་ནས་ཡོང་བའི་སྐབས་ལ་ཡ་ཨ་ནི་དེ་ལ་བརྟེན་ནས་རྣམ་རིག་པའི་གྲུབ་མཐའམ་སེམས་ཙམ་པའི་གྲུབ་མཐའ་བྱུང་བ་བཅས། གྲུབ་མཐའ་སྨྲ་བ་བཞི་པོ་དེའི་བྱུང་ཚུལ་གྱི་དབང་དུ་བྱས་ན། འབྱུང་ཁུངས་ཀྱི་དབང་དུ་བྱས་ན་ད་འཁོར་ལོ་རིམ་པ་གསུམ་པོ་དེ་ལ་བརྟེན་པ་དེ་འདུག་སེ་ཡིན་པ་རེད། ད་སྤྱིར་བཏང་སྟོན་པ་ཞལ་བཞུགས་པའི་སྐབས་ལ་གྲུབ་མཐའ་སྨྲ་བ་བཞིའི་ཁྱད་པར་དང་གྲུབ་མཐའ་སོ་སོའི་ཐུན་མོང་མ་ཡིན་པའི་འདོད་ཚུལ་ཕྲ་ཞིང་ཕྲ་བ་དེ་བྱས་ཏེ་གསལ་པོ་ཅིག་གང་བྱུང་ཡོད་མ་རེད། མདོ་སྡེ་སོ་སོའི་ནང་ལ་མདོ་སྡེ་རང་རང་གི་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་དེ་ཚོ་ལ་ཡ་དེ་དང་དེ་དང་འཚམས་པའི་གསུངས་པ་ཅིག་མ་གཏོགས། ཨ་ནི་དགོངས་འགྲེལ་གྱི་བསྟན་བཅོས་བརྩམས་པ་ལ་བརྟེན་ནས་གྲུབ་མཐའི་དམིགས་ཀྱིས་བཀར་བའི་འདོད་ཚུལ་དེ་ཚོ་གསལ་པོ་ཆགས་པ་ཅིག་ཕལ་ཆེར་བྱུང་མེད་པ་རེད། ད་བཀའ་བསྡུ་རིམ་པ་གསུམ་རིམ་བཞིན་བྱུང་བའི་རྗེས་ལ་ཡ་སངས་རྒྱས་ཀྱི་གསུང་ལ་དེ་ནས་རྗེས་འཇུག་གི་གདུལ་བྱ་དེ་ཚོས་འགྲེལ་པ་འགྲེལ་བཤད་ལ་སོགས་པ་དེ་འདྲའི་བརྩམས་པའི་སྐབས་ལ་ཡ་ཨ་ནི་དེ་རང་རང་སོ་སོའི་སངས་རྒྱས་ཀྱི་བཀའ་དགོངས་པ་འགྲེལ་ཚུལ་མི་འདྲ་བའི་ཁྱད་པར་གྱིས་ཨ་ནི་གྲུབ་མཐའ་སྨྲ་བ་རིམ་པ་བྱུང་བསྡད་པ་ཅིག་ད་འདུག་སེ་ཡིན་པ་རེད། ད་དེའི་ནང་ནས་གྲུབ་མཐའ་སྨྲ་བ་བཞི་པོ་དེའི་དང་པོ་དེ་བྱེ་བྲག་སྨྲ་བ་དེ་རེད། ད་བྱེ་བྲག་སྨྲ་བ་ཟེར་ཡ་དེ་ལ་ད་དེའི་ངོ་སྤྲོད་དང་མདོར་བསྡུས་ཅིག་ཞུ་བའི་དབང་དུ་བཏང་པ་ཡིན་ན། ངས་ས་བཅད་རབ་ཁ་ཤས་ཀྱི་ནང་ལ་མར་སྡོམ་བརྒྱབ་ནས་ཞུ་གི་ཡིན། ད་དང་པོ་བྱེ་བྲག་སྨྲ་བའི་མཚན་ཉིད། ད་བྱེ་བྲག་སྨྲ་བའི་མཚན་ཉིད་དེ་གཞུང་ཆེན་མོ་དེ་ཚོ་ནང་ད་མཚན་ཉིད་ད་བཞག་ཡ་དེ་བོད་པའི་ལུགས་སྲོལ་ར་ཅིག་རེད་པ། གཞུང་ཆེན་མོའི་ནང་ལ་བཞག་ཚུལ་མི་འདྲ་བ་སྣ་ཚོགས་ཡོད་རེད་དེ། ད་ཕལ་ཆེར་ཡོངས་ཁྱབ་ར་བ་ཅིག་གིས་དེ་བྱས་པ་ཡིན་ན། རང་རིག་མི་འདོད་ཅིང་ཕྱི་དོན་བདེན་གྲུབ་ཏུ་ཁས་བླངས་པའི་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་དེ་བྱེ་བྲག་སྨྲ་བའི་མཚན་ཉིད་ཟེར་བྱས་ནས། ད་སྤྱིར་བཏང་ཡིག་ཆ་ཐོན་མི་ཐོན་ཕྲན་བུ་ཡོད་རེད་དེ། ཡིན་ན་ཡང་ད་སྤྱི་ཁྱབ་ར་བ་ཅིག་ལ་དེ་འདྲས་ཅིག་ལབ་ན་འགྲིག་ཡག་གི་བཟོ་འདྲ་ཅིག་རེད། རང་རིག་མི་འདོད་པའི། རང་རིག་མི་འདོད་པ་དང་ཕྱི་དོན་བདེན་གྲུབ་ཏུ་འདོད་པ་དེས་ནི་གྲུབ་མཐའ་སྨྲ་བ་འདི་སེམས་ཙམ་པ་དང་དབུ་མ་པ་ལས་ཟུར་དུ་ཕྱེ་ཡག་གི་དོན་དག་གཙོ་བོ་ར་བ་དེ་ཆགས་ཀྱི་ཡོད་རེད་པ། ཤེས་པའི་སྐབས་ལ་རང་རིག་མི་འདོད་པ་བྱས། ཡུལ་གྱི་སྐབས་ལ་ཕྱི་དོན་མི་འདོད་པ་བྱས། ག་རེ་ཟ། ཕྱི་དོན་འདོད་པ་བྱས། ཨ་ནི་ཕྱི་དོན་དེ་ཡང་འདོད་པ་ཙམ་དུ་མ་ཟད་པའི་ཕྱི་དོན་བདེན་གྲུབ་ཏུ་ཁས་ལེན་པ། ཨ་ནི་དེ་འདྲ་བའི་ཐེག་དམན་གྱི་གྲུབ་མཐའ་སྨྲ་བ། ད་ཐེག་ཆེན་པ་ལ་ཡ། ཐེག་ཆེན་པའི་གང་ཟག་ལ་ཐེག་དམན་པའི་གྲུབ་མཐའ་ནང་ལ་མ་ཞུགས་པ་དེ་འདྲའི་མཐའ་གཅིག་ཏུ་ཡོད་དགོས་ཀྱི་མ་རེད། ད་དཔེར་ན་ཐེག་ཆེན་རྒྱུ་ལམ་པ་ཡན་ཆད་ལ་ད་ཐེག་དམན་པ་ཡོང་གི་མ་རེད་པ། ག་རེ་ཟ། ཐེག་དམན་གྱི་གྲུབ་མཐའ་སྨྲ་བ་ཡོང་གི་མ་རེད་པ། དེ་མ་གཏོགས་པའི་བྱང་ཆུབ་སེམས་དཔའ་ཚོགས་ལམ་པ་ལས་དང་པོ་བ་དེ་འདྲ་ལ་ཡ། གྲུབ་མཐའ་འོག་མ་བཟུང་མཁན་མཐའ་གཅིག་ཏུ་མེད་ཟེར་ནས་ལབ་དགོས་ཀྱི་ཨ་ཡོད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་ཐེག་དམན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཅེས་པ་མ་གཏོགས་ཐེག་དམན་པ་ཟེར་ནས་གང་ཟག་དེ་ཡིན་གཅིག་གྲུབ་མཐའ་དེ་ཐེག་དམན་གྱི་གྲུབ་མཐའ་ཡིན་པ་མ་གཏོགས་གང་ཟག་དེ་ཐེག་དམན་པ་ཡིན་དགོས་པའི་ངེས་པ་གང་ཨ་ཡོད་བསམ་གྱི་འདུག་ད་དེ་འཕྲོས་དོན་ཙམ་ཅིག་རེད། ད་དེ་ནས་བྱེ་བྲག་སྨྲ་བའི་གྲུབ་མཐའི་ཁུངས་གཏུགས་ས་ར་བ་དེ། ད་གིན་དང་པོ་ངས་འཁོར་ལོ་དང་པོ་ལ་ཁུངས་གཏུགས་པ་རེད་ཟེར་ནས། བྱེ་བྲག་སྨྲ་བ་མདོ་སྡེ་པ་གཉིས་ཆ་ལ་འཁོར་ལོ་དང་པོ་ལ་ཁུངས་གཏུགས་པ་རེད་ཟེར་ནས་ཞུས་པ་རེད། འཁོར་ལོ་དང་པོའི་ནང་ནས་འཁོར་ལོ་གང་སྤྱིར་བཏང་ད་བྱེ་བྲག་སྨྲ་བའི་ལུགས་ལ་ཡ་འཁོར་ལོ་དང་པོ་ཟེར་དུས་སྐབས་ལ་བདེན་བཞིའི་ཆོས་འཁོར་མ་གཏོགས་ཡོད་མ་རེད། བདེན་བཞིའི་ཆོས་འཁོར་ལས་གཞན་པའི་གསུང་དེ་བྱས་ཏེ་འཁོར་ལོ་དང་པོའི་ཁོངས་གཏོགས་ཙམ་གྱིས་མ་གཏོགས་ལུང་གི་ཆོས་འཁོར་ཡིན་ན་བདེན་བཞིའི་ཆོས་འཁོར་ཡིན་པས་ཁྱབ་པ་དང་། རྟོགས་པའི་ཆོས་འཁོར་ཡིན་ན་མཐོང་ལམ་ཡིན་པས་ཁྱབ་པ་དེ་བྱེ་བྲག་སྨྲ་བའི་ཐུན་མོང་མ་ཡིན་པའི་གྲུབ་མཐའི་འདོད་ཚུལ་རབ་ཅིག་རེད། ད་ཡིན་ནའི་སྡེ་སྣོད་གསུམ་གྱི་ནང་ནས་གྲུབ་མཐའི་རྣམ་གཞག་དེ་མངོན་པའི་སྡེ་སྣོད་གཙོ་བོ་རབ་ཅིག་བྱས་ནས་ཡོང་གི་ཡོད་རེད། ད་མངོན་པའི་སྡེ་སྣོད་ཀྱི་ནང་ལ་ཡ་མངོན་པ་སྡེ་བདུན་ཟེར་བྱས་ནས། ད་ཐེག་པ་ཆེན་པོའི་མངོན་པའི་གཞུང་དེ་རྦད་དེ་ལོགས་ཀ་རེད་པ། ཤེར་ཕྱིན་མཛོད་ལ་སོགས་པ་རེད། དེ་མ་གཏོགས་པའི་མངོན་པ་སྡེ་བདུན་ཟེར་ཡ་ཅིག་ ད་མངོན་པ་སྡེ་བདུན་དེ་བཀའ་ཡིན་པར་འདོད་མཁན་དང་བསྟན་བཅོས་ཡིན་པར་འདོད་མཁན། ཐེག་དམན་གྱི་གྲུབ་མཐའ་སྨྲ་བའི་ནང་ལ་ཅི་རིགས་པ་ཅིག་ཡོད་བསྡད་པ་ཅིག་རེད། ད་མངོན་པ་སྡེ་བདུན་དེ་ཡེ་ཤེས་ལ་འཇུག་པ་ཟེར་ཡ་དེ་ད་གཞི་རྩ་ར་བ་དེ་རེད། དེ་ནས་ཆོས་ཀྱི་ཕུང་པོ་གཉིས་པ་དེ། གསུམ་པ་དེ་གདགས་པའི་བསྟན་བཅོས། བཞི་པ་དེ་རྣམ་ཤེས་ཀྱི་ཚོགས། ལྔ་པ་དེ་ཁམས་ཀྱི་ཚོགས། དེ་ནས་དྲུག་པ་དེ་རབ་ཏུ་བྱེད་པ། བདུན་པ་དེ་བསྡུ་བའི་རྣམ་གྲངས་ཟེར་བྱས་ནས་མངོན་པ་སྡེ་བདུན་ཟེར་བྱས་ནས་ཡོད་རེད། ད་ད་ལྟ་ང་ཚོས་མངོན་པ་སྡེ་བདུན་གྲངས་ཀ་འདུག་སེ་བརྒྱབ་བསྡད་པ་དེ། རྟོག་གེ་འབར་བ་ལ་སོགས་པ་བསྟན་བཅོས་ནང་ནས་ཡོང་པ་ནི་བོད་ཀྱི་གཞུང་ལ་གྲགས་པ་བྱས་དེ་འདུག་སེ་རེད། དེ་འདྲ་བའི་མངོན་པ་སྡེ་བདུན་དེ་ད་ལྟ་པཱ་ལིའི་སྡེ་སྣོད་ནང་ལ་བཞུགས་ཡོད་རེད། པཱ་ལིའི་སྡེ་སྣོད་ནང་ལ་བཞུགས་ཡོད་རེད་དེ། མཚན་དེ་ཚོ་རྦད་དེ་ལོགས་ཀ་རེད་ཤག་མཚན་ལོགས་ཀ་རེད་འདུག་དེ་ཡིན་ན་བརྗོད་བྱའི་དོན་དེ་བྱས་ཏེ་གཅིག་པ་རང་རེད་འདུག་ད་དེ་ཚོའི་ནང་ནས་བོད་སྐད་ལ་འགྱུར་བ་དེ་ལ་ཡ་གདགས་པའི་བསྟན་བཅོས་ཀྱི་ཁོངས་སུ་གཏོགས་པའི་འཇིག་རྟེན་གདགས་པ་དང་། དེ་ནས་རྒྱུ་གདགས་པ། ལས་གདགས་པ། དེ་གསུམ་པོ་དེ་བོད་སྐད་ལ་འགྱུར་ཡོད་རེད། བོད་སྐད་ལ་འགྱུར་བ་དེ་བཀའི་ཁོངས་ལ་བཞག་ཡོད་མ་རེད། བསྟན་བཅོས་ཁོངས་ལ་བཞག་ནས། ད་འདི་ཚོ་བཀའ་ཡིན་ཟེར་མཁན་འདི་ཚོས་སངས་རྒྱས་ཀྱི་གསུང་། དེ་ནས་སྡུད་པ་པོས་བསྡུས་བཞག་པ་ར་བ་ཅིག་དང་། བསྟན་བཅོས་ཡིན་ཟེར་མཁན་འདི་ཚོས་ད་བསྟན་བཅོས་སོ་སོ་ལ་མཚན་ཡོད་པ་ཤཱ་རིའི་བུ་ལ་སོགས་པ་དེ་ཚོས་བརྩམས་པ་རེད་ཟེར་ནས། དཔེར་ན་ཆོས་ཀྱི་ཚིགས་སུ་བཅད་པ་ལྟ་བུ་དེ་པཱ་ལི་ནང་ལ་བཞུགས་དུས་སྐབས་ལ་བཀའ་ཡིན་པ་རང་བརྩིས་པ་དང་། ང་ཚོ་བོད་ལ་འགྱུར་ཡོང་དུས་སྐབས་ལ་ཡ་དགྲ་བཅོམ་པ་ཆོས་སྐྱོབ་ཀྱིས་བསྡུས་པ་ཡིན་ཙང་བསྟན་བཅོས་ཀྱི་ནང་ལ་བསྡུས་པ་དེ་འདྲ་ཡོང་གི་འདུག་ཨང་། དེ་ཡིན་ཙང་ད་ད་ལྟ་ང་ཚོ་དེ་ངེས་པ་ཟེར་གང་རྙེད་ཀྱི་མི་འདུག་འདུག་སེ་རེད། བོད་སྐད་ཀྱི་ནང་ལ་བསྟན་བཅོས་ཀྱི་ཁོངས་སུ་བཞག་ཡོད་རེད། ད་མངོན་པ་སྡེ་བདུན་བཀའ་དང་བསྟན་བཅོས་གང་དུ་འདུས་པ་ཡིན་ན་ཡང་ད་དེ་གཙོ་བོ་ར་བ་དེ་རེད། ད་དེ་ནས་བསྟན་བཅོས་ཀྱི་ནང་ལ་བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡ་དེ་རེད། བྱེ་བྲག་བཤད་མཛོད་ཆེན་པོ་ཟེར་ཡ་དེ་བྱེ་བྲག་སྨྲ་བའི་རྩ་བའི་གཞུང་ར་བ་ཅིག་རེད། བྱེ་བྲག་སྨྲ་བའི་རྩ་བའི་གཞུང་ར་བ་ཅིག་བྱས། ད་དེ་རྩོམ་པ་པོ་དེ་གང་ཟག་གཅིག་མ་ཡིན་པ་བྱས་ནས། ཇ་ལན་དྷར་ལ་ཡ་སྟོན་པ་མྱ་ངན་ལས་འདས་ནས་ལོ་300་ཡས་མས་ཅིག་གི་རྗེས་ལ་ཇ་ལན་དྷར་ལ་ཡ་དེ་ནས་བཀའ་བསྡུ་གསུམ་པ་མཛད་པ་ཅིག་ང་ཚོ་བཤད་སྲོལ་ཅིག་ཡོད་རེད་པ། ལུང་ལས་མ་བྱུང་བ་རེད་དེ། བསྟན་བཅོས་ཀྱི་བཤད་སྲོལ་ཅིག་ད་བཀའ་བསྡུ་གསུམ་པ་དེ་འདྲ་མི་འདྲ་སྣ་ཚོགས་ཅིག་གསུང་ཚུལ་ཡོད་རེད། དེ་ནང་ལ་ད་ཇ་ལན་དྷར་རྣམ་པ་དེ་ཆ་བཞག་པ་ཡིན་ན། དེའི་རྗེས་སུ་ནི་དགྲ་བཅོམ་པ་རྩིག་ལོག་དགྲ་བཅོམ་པ་རྩིག་ལོག་དེ་བཀའ་བསྡུ་གསུམ་པ་གནང་མཁན་གྱི་ད་གནད་དོན་གཙོ་བོ་ར་བ་ཅིག་རེད། འཕགས་པ་ཉེར་སྦས། བཙུན་པ་ཡེ་ཤེས། འོ་དེ་བྱས་དེ་གིས་བརྩམས་པ་ཡིན་ཟེར་ནས་ཞུ་གི་ཡོད་རེད། ཇ་ལན་དྷར་ཞེས་པ་དེ་སྐབས་དེ་དུས་ཁ་ཆེ་ཡུལ་གྱི་ཁོངས་ལ། ད་ལྟ་ཀ་ཤི་མིར་ཟེར་ཡག་གི་ཁ་ཆེ་ཡུལ་གྱི་ཁོངས་ལ་གཏོགས་པ་ར་བ་ཞིག་བྱས། ཨ་ནི་བཀའ་བསྡུ་གསུམ་པ་མཛད་ས་དེ་སྣ་ཅན་ནགས་ཀྱི་གཙུག་ལག་ཁང་ཟེར་ནས་ཟེར་གྱི་ཡོད་རེད། བྱས་ཙང་དེ་རིང་སང་ཉིན་མཁས་པ་ཁ་ཤས་ཀྱིས་སྣ་ཅན་ནགས་ཟེར་ཡ་དེ་ཀཎྜ་ཝ་རན། ཡང་མིན་ན་ཀཎྜ་ཨ་ལང་ཀར། བྱས་ནས་ད་ལྟ་ཀང་ར་ཟེར་ཡ་དེ་སྐབས་དེ་དུས་ཀྱི་སྣ་ཅན་ནགས་ཀྱི་གཙུག་ལག་ཁང་ཡོད་ས་དེ་རེད་ཟེར་ནས་ལབ་མཁན་དེ་འདྲ་མང་པོ་ཡོད་རེད། ཀང་རའི་གཡས་གཡོན་དེ་བ་ལ་གནའ་སྔ་མོའི་ནང་པའི་དགེ་འདུན་གྱི་སྡེ་བཞུགས་ས་གི་ཅིག་གི་གཙུག་ལག་ཁང་ལ་སོགས་པ་དེ་འདྲ་མང་པོ་ཡོད་པའི་ད་དོགས་པ་བྱེད་ཀྱི་ཡོད་རེད། ད་ད་ལྟ་དངོས་རྫས་རྙིང་པའི་ཞིབ་འཇུག་ཁང་ནས་སྔོག་པ་རབ་དེ་འདྲ་དེ་གས་བྱུང་ཡོད་མ་རེད་དེ། དེ་འདྲ་མེད་འགྲོ་བསམ་དྲན་གྱི་ཡོད་རེད། འོ་འདུག་སེ་བྱས། ད་བྱེ་བྲག་བཤད་མཛོད་ཟེར་ཡ་དེ་བོད་སྐད་ལ་མ་འགྱུར་རེད། པདྨ་བཀའ་ཐང་ནང་ལ་ཡ། བྱེ་བྲག་བཤད་མཛོད་ལ་སོགས་པའི་རྒྱ་གཞུང་མང་པོ་ཅིག་ཕྱི་རབས་ཀྱི་ལོ་ཙཱ་བ་ཚོས་ག་འདྲས་བསྒྱུར་གྱི་འདུག་ཟེར་ཡག་དང་། ཡང་མིན་ན་ཕྱི་རབས་ཀྱི་ལོ་ཙཱ་བ་ཚོས་བསྒྱུར་ཡག་གི་གཞི་རྩ་ལ་བཞག་པ་ཡིན་ཟེར་ནས་དེ་འདྲ་གསུངས་ཡོད་རེད། དེ་དུས་རྒྱ་དཔེ་བོད་ལ་འབྱོར་ཡོད་ས་རེད། ཨ་ནི་མ་བསྒྱུར་རེད། ད་དེའི་རྗེས་ལ་གོང་ས་སྐུ་ཕྲེང་13་པའི་སྐབས་ལ་དེ་རྒྱ་ནག་ལ་འགྱུར་ཡོད་ཡིན་ཙང་རྒྱ་སྐད་ནས་བོད་སྐད་ལ་ཆ་ཚང་ལ་མ་ཚང་ལ་བསྒྱུར། ད་དེའི་འཁྲུན་ཚ་ཅིག་ད་ལྟ་བཀང་ནས་ད་ཕལ་ཆེར་བྱེ་བྲག་བཤད་མཛོད་ཆེན་པོ་དེ་བོད་སྐད་ལ་བསྒྱུར་ཟིན་པ་ལ་ཐག་ཉེ་བ་རེད་ཅེས་ཡོད་བསྡད་པ་རེད། ད་སྒྲ་བཤད་ཀྱི་དབང་དུ་བྱས་ན་བྱེ་བྲག་བཤད་མཛོད་ཀྱི་རྗེས་སུ་འབྲང་བའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བ་ཟེར་ལབ་ཡ་དང་། ཡང་དུས་གསུམ་པོ་དེ་རྫས་ཀྱི་བྱེ་བྲག་ཡིན་པ་ཁས་བླངས་པའི་རྒྱུ་མཚན་གྱིས་བྱེ་བྲག་སྨྲ་བ་ཟེར། ད་སྤྱིར་བཏང་བྱེ་བྲག་ཞེས་པ་དེ་བི་བ་ཤེག་བི་ཤེཤ་ཟེར་ཡ་དེ་ནས་བྱུང་བ་རེད་བ། བྱས་ཙང་དེ་བྱེད་དུས་བྱེ་བྲག་ཞེས་པ་དེ་ནང་གསེས་ཀྱི་དོན་ལ་འཇུག་པ། ང་ཚོ་སྤྱི་བྱེ་བྲག་བཤད་པའི་སྒང་ལ་ནང་གསེས་ཀྱི་དོན་ལ་འཇུག་པ། ཡང་མིན་ན། ཁྱད་པར་ཅན་གྱི་དོན་ལ་འཇུག་པ། དམིགས་ཀྱིས་བཀར་བའི་དོན་ལ་འཇུག་པ་དེ་འདྲ་ག་པར་བཤད་ཤེས་རབ་ཅིག་རེད་བ། བྱས་ཙང་ང་ཚོ་བྱེ་བྲག་སྨྲ་བ་སུ་གྱུར་བ་དེ་གཅིག་བྱས་ན། གཞུང་དོན་དམིགས་ཀྱིས་བཀར་ནས་བཤད་པའམ། ཆེད་དུ་ཟུར་དུ་བཏོན་ནས་བཤད་པ་དེ་འདྲ་ལ་གོ་ཆོད་པ་ཞིག་རེད། ད་བྱེ་བྲག་སྨྲ་བའི་སློབ་དཔོན་གྲགས་ཆེ་བའི་གྲངས་ལ་བརྩིས་པ་ཡིན་ན་སློབ་དཔོན་དབྱིག་བཤེས། བཙུན་པ་ཆོས་སྐྱོབ། དེ་ནས་བཙུན་པ་སངས་རྒྱས་ལྷ། བཙུན་པ་དགེ་འདུན་བཟང་པོ། མཁས་མཆོག་དབྱིག་གཉེན་ལ་སོགས་པ་བཅས་ཏེ་ད་བྱེ་བྲག་སྨྲ་བའི་སློབ་དཔོན་གྲགས་ཆེ་བ་བཅས་དེ་རེད། བྱེ་བྲག་སྨྲ་བའི་གཞུང་དེ་བརྩམས་མཁན་མང་པོ་བྱུང་ཡོད་རེད། དེ་ཡིན་ནའི་བྱེ་བྲག་སྨྲ་བའི་སློབ་དཔོན་བྱེ་བྲག་སྨྲ་བ་རང་ཡིན་མཁན་གྱི་ནང་ད་དེ་བྱས་བརྩིས་པ་རེད། ད་དེ་ཚོ་སྟོན་པ་མྱ་ངན་འདས་ནས་ལོ་500་འདས་པ་ནས་བྱས་ནས་ལོ་1000་འདས་པའི་བར་ལ་བྱུང་བའི་རགས་པ་ཙམ་གྱིས་བརྩིས་པ་ཡིན་ན། དེ་འདྲ་རེད། ད་བོད་ལ་བརྒྱུད་པའི་བྱེ་བྲག་སྨྲ་བའི་ལུགས་སྟོན་པའི་གཞུང་གཙོ་ཆེ་བ་དེ་ཆོས་མངོན་པ་མཛོད། དེ་ནས་མངོན་པ་མཛོད་ཀྱི་རང་འགྲེལ། མངོན་པ་མཛོད་ཀྱི་འགྲེལ་པ་འགྲེལ་བཤད་ལ་སོགས་ད་དེ་བཅས་ཚང་མ་ལོ་བྱེ་བྲག་སྨྲ་བའི་གཞུང་གཙོ་ཆེ་བ་ཅིག་རེད། ད་དེ་ཚོའི་ནང་ད་ལྟ་བྱེ་བྲག་སྨྲ་བའི་གཞུང་རྒྱ་གཞུང་རང་ལ་བཞུགས་པ་དེ་བཅས་དེ་བོད་ལ་འགྱུར་བ་དེ་ལས་ལྷག་པ་ཅིག་མང་པོ་ཅིག་རག་ཡ་མེད་པ་རེད། ད་བྱེ་བྲག་སྨྲ་བའི་གྲུབ་མཐའི་འདོད་ཚུལ་ག་རེ་རེད་ཟེར་ན་ད་དེ་ཞེ་དྲག་རྒྱ་ཆེན་པོ་རེད། དེ་ཡིན་ན་ཡང་དེ་གཞི་དང་ལམ་དང་འབྲས་བུ་གསུམ་གྱི་ནང་ལ་མར་བསྡུས་ནས་མདོར་བསྡུས་བསྡུས་བཤད་པ་ཡིན་ན། བྱེ་བྲག་སྨྲ་བས་གཞི་དངོས་པོའི་གནས་ལུགས་བཤད་པའི་སྐབས་ལ་ཤེས་བྱ་ཐམས་ཅད་གཞི་ལྔ་གི་ནང་ལ་འདུས་པ་ཡིན་ཟེར་ནས། ད་མངོན་པའི་བཤད་ཚུལ་གཙོ་ཆེ་བ་རབ་དེ་འདྲ་རེ་ཅིག་རེད། གཞི་ལྔ་གི་ནང་ལ་འདུས་པ་ཡིན། ད་གཞི་ལྔ་འདི་ག་རེ་ཟེར་ན་སྣང་བ་གཟུགས་ཀྱི་གཞི། ད་དབང་པོའི་ཡུལ་གྱི་གཞི་དེ་བྱས་དེ་རེད། གཙོ་བོ་སེམས་ཀྱི་གཞི། དེ་ནས་འཁོར་སེམས་བྱུང་གི་གཞི། ལྡན་མིན་འདུ་བྱེད་ཀྱི་གཞི། འདུས་མ་བྱས་ཀྱི་གཞི། འོ་བྱས་ནས་དེ་གཞི་ལྔ་གི་ནང་ལ་ཤེས་བྱ་ཐམས་ཅད་འདུས་པ་ཡིན། འོ་འདུག་ཟེར་ནས་ཤེས་བྱའི་དོན་བཤད་པའི་སྐབས་ལ་ཡ་འདུག་བཤད་པ་རེད། ད་ང་ཚོ་མཚན་ཉིད་པ་ཚོ་ལ་ཏོག་ཙམ་ཅིག་གི་ཡོངས་གྲགས་ཀྱི་སྤྱི་དང་མཚན་ཉིད་པ་ཚོ་ལ་ཡ་ཡ་མཚན་མཚན་རབ་བྱེད་ཡ་དེ། ཡོད་པ་དང་ཤེས་བྱ་དང་གཞི་གྲུབ་དང་དངོས་པོ་དང་བདེན་གྲུབ་གང་ག་དོན་གཅིག་ཡིན་ཟེར་ལབ་པ་རེད། འདུས་མ་བྱས་དེ་ཚོ་ཡང་རྟག་པའི་དངོས་པོ་ཡིན། ཤེས་བྱ་ཡིན་ན་དངོས་པོ་ཡིན་པས་ཁྱབ་ཟེར་ནས། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་དེ་བཞག་གི་རེད། དེ་ཡིན་ན་ཤེས་བྱ་ལ་དོན་བྱེད་མི་ནུས་པ་ཅི་ཡང་མེད་ཟེར་ནས་འོ་འདུག་ཟེར་ནས། ཁོ་རང་ཚོའི་འདོད་པ་དེ་རེད། ད་དེ་འདྲ་བའི་གཞི་ལྔ་པོ་དེ་བདེན་པ་གཉིས་སུ་དབྱེ་བའི་སྐབས་ལ་ད་བདེན་པ་གཉིས་དེ་གལ་ཆེན་པོ་རེད་པ། ད་བདེན་པ་གཉིས་སུ་དབྱེ་བའི་སྐབས་ལ་ག་འདྲས་ཟེར་ལབ་དགོས་པ་རེད་ཟེར་ན། བདེན་པ་གཉིས་པོ་དེ་དངོས་པོའི་གཞི་ཕྱི་རོལ་གྱི་ཡུལ་གྱི་དངོས་པོ་དེ་བཅས་དེ་ཕྲ་རགས་ཀྱི་ཁྱད་པར་ཙམ་གྱིས་མ་གཏོགས། དེ་ལས་གཞན་པའི་བདེན་གཉིས་ཀྱི་རྣམ་གཞག་སེམས་ཙམ་པ་དང་དབུ་མ་པས་བཞག་པ་ནང་བཞིན་བདེན་གཉིས་ཀྱི་རྣམ་གཞག་བཤད་ཀྱི་ཡོད་མ་རེད། བྱས་ཙང་ཁོ་རང་ཚོའི་བདེན་གཉིས་ཀྱི་རྣམ་གཞག་དེ་བྱེ་བྲག་སྨྲ་བའི་བདེན་གཉིས་ཀྱི་རྣམ་གཞག་དེ་ག་འདྲས་ཤིག་བཞག་དགོས་པ་རེད་ཟེར་ན། བཅོམ་ན་དེ་ལུ་མི་འཇུག་པ་ཟེར་ནས། དཔེར་ན། རྫ་བུམ་ལྟ་བུ་ཐོ་བས་བཅོམ་པའི་རྗེས་ལ་ཡ། ཨ་ནི་བུམ་པ་རེད་སྙམ་པའི་བློ་མི་འཇུག་པ། བུམ་པ་དེ་མ་བཅོམ་པའི་སྐབས་ལ་བུམ་པ་རེད་སྙམ་པའི་བློ་འཇུག་པ་ཡིན་ན་ཡང་བུམ་པ་དེ་བཅོམ་པའི་སྐབས་ལ། ཡང་མིན་ན་བློས་ཆ་ཤས་བསལ་བའི་སྐབས་ལ། བློས་བཏགས་དོན་བཙལ་ནས་ཆ་ཤས་བསལ་བའི་སྐབས་ལ། ཨ་ནི་དེ་དང་དེ་རེད་བསམ་པའི་བློ་མི་འཇུག་པ་དེ་ལ་ཡ། ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པ་ཟེར་གྱི་ཡོད་རེད། ད་དོན་དམ་བདེན་པ་ཟེར་ཡ་དེ། བཅོམ་པ་དང་ཆ་ཤས་བསལ་བའི་སྐབས་ལ་ཡང་། དེ་འཛིན་པའི་བློ་མི་འདོར་བ་དེ་ལ་ཡ་དོན་དམ་བདེན་པ་ཟེར་ལབ་ཀྱི་རེད། དཔེར་ན་བུམ་པའི་བཙོང་གཞིར་གྱུར་པའི་རྡུལ་ཕྲན་ཕྱོགས་ཆ་མེད་ལྟ་བུ། ཤེས་པའི་བཙོང་གཞིར་གྱུར་པའི་ཤེས་པ། དེ་ནི་སྐད་ཅིག་གི་ཆ་མེད་ལྟ་བུ། དུས་ཀྱི་ཆ་མེད་ལྟ་བུ། ད་ཁོ་ཚོས་ཆ་མེད་འདོད་ཀྱི་ཡོད་རེད། གྲུབ་མཐའ་སྨྲ་བ་འདིའི་ལུགས་ལ་ཡ། གྲུབ་མཐའ་གཞན་པ་མང་ཆེ་བ་ཅིག་གིས་ཆ་མེད་ཀྱི་དངོས་པོ་མེད་ཟེར་ནས་ལབ་ཀྱི་ཡོད་རེད་དེ། བྱེ་བྲག་སྨྲ་བའི་ལུགས་ལ་ཡ་རྡུལ་ཕྲན་ཆ་མེད་ཡོད་རེད། རྡུལ་ཕྲན་ཆ་མེད་ཟེར་དུས་སྐབས་ལ་རྡུལ་ཕྲན་ལ་ཡ་ཕྱོགས་ཀྱི་ཆ་མེད་པ། ཕྲ་བའི་མཐར་ཐུག་པ་ཆགས་དུས་སྐབས་ལ་ཕྱོགས་ཀྱི་ཆ་མེད་པ་ཆགས་འགྲོ་གི་རེད་བ། ད་ག་ནང་བཞིན་བཞི་པ་ལ་ཡང་སྐད་ཅིག་གི་དབྱེ་བ་ཕྱེ་བའི་སྐབས་ལ་ཡ་ཨ་ནི་སྐད་ཅིག་གི་ཆ་ཡི་ཕྱེ་རྒྱུ་མེད་པ་དེ་ལ་བཞི་པ་དེ་ནི་རྡུལ་གྱི་ཆ་མེད་པ། སྐད་ཅིག་གི་ཆ་མེད་པ། འོ་དེ་འདྲ་བའི་ཆ་མེད་པའི་དངོས་པོ་དེ་བཅས་དེ་བློས་ཆ་ཤས་བསལ་བ་ཡིན་ན་ཡང་རེད། གཉེན་པོས་བཅོམ་པ་ཡིན་ན་ཡང་རེད། དེ་འཛིན་པའི་བློ་དེ་མི་འདོར་བ་ཡིན་ཙང་འོ་དེ་ལ་ཡ་དེ་ནི་དོན་དམ་བདེན་པ་ཟེར་ལབ་ཀྱི་ཡོད་ཟེར་ནས་འོ་འདུག་སེ་བསྡུས་པ་རེད། ད་གཞིའི་དངོས་པོ་དེ་འདྲའི་རེད་ཅེས་ད་མང་པོ་ཡོད་རེད། དེ་འདྲའི་རེད་ཅེས་འབྲས་བུ་བྱས་རགས་པ་ཙམ་གྱིས་ད་གཙོ་བོ་བདེན་གཉིས་འཇོག་ཚུལ་དང་ཤེས་བྱ་ཐམས་ཅད་གཞི་ལྔ་གི་ནང་ལ་མར་དབྱེ་བ་ཕྱེ་ཚུལ་དེ་འདྲའི་རེད་ཅེས། ད་ལམ་གྱི་རྣམ་གཞག་བྱེད་སྟངས་དེ་ལ་ཡ། དཔེར་ན་ལམ་གྱི་དམིགས་པ་དེ་ལ་བདེན་བཞི་མི་རྟག་སོགས་16། དེ་གཙོ་བོ་བརྩི་གི་ཡོད་རེད། བདེན་བཞི་མི་རྟག་སོགས་16། ཡང་མིན་ན་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་པའི་བདག་མེད་ཅེས། བདག་མེད་དང་གང་ཟག་གི་བདག་མེད་གཉིས་ལ་ཁྱད་པར་མི་ཕྱེ་བ་རེད། བདག་མེད་ཟེར་ཡ་དེ་གང་ཟག་གི་བདག་མེད་ཁོ་ན་ལ་མ་གཏོགས་ཆོས་ཀྱི་བདག་མེད་ཀྱི་ཐ་སྙད་དེ་ནང་ལ་ཡོད་མ་རེད། ག་རེ་ཟ། བྱེ་བྲག་སྨྲ་བའི་ལུགས་ལ་ཡོད་མ་རེད། གང་ཟག་རང་རྐྱ་ཐུབ་པའི་རྫས་སུ་མ་གྲུབ་པ་དེ་གང་ཟག་གི་བདག་མེད་བྱས། འོ་འདུག་སེ་བྱས་ན་ད་ལམ་གྱི་དམིགས་པ་དེ་ལ་བདེན་བཞི་མི་རྟག་སོགས་16། དེའི་ནང་ནས་གཙོ་བོར་གྱུར་པ་དེ་སྟོང་ཞིང་བདག་མེད་པ་ཟེར་ཡ་དེ་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་གང་ཟག་གི་བདག་མེད་པ་བྱས། ད་དེ་འདྲ་བའི་དམིགས་པ་ལ་བརྟེན་ནས་ལམ་བསྒོམ་པའི་ཚུལ་དེ་ལ་ཡ། ད་ལམ་བསྒོམ་པའི་སྐབས་ལ་ལམ་གྱི་སྤང་བྱ་ག་འདྲ་ཞིག་ཁས་ལེན་གྱི་རེད། ལམ་གྱི་སྤང་བྱ་དེ་ལ་ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ། ཉོན་མོངས་ཅན་གྱི་མི་ཤེས་པ་དང་ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཟེར་ནས་སྤང་བྱ་གཉིས། ཤེས་སྒྲིབ་དང་ཉོན་སྒྲིབ་ཀྱི་སྐད་ཆ་བཤད་ཀྱི་མ་རེད། ཉོན་མོངས་ཅན་གྱི་སྒྲིབ་པ་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་ནས་སྒྲིབ་པའི་རྣམ་གཞག་གཉིས་བྱས་པ་རེད། ད་དང་པོ་ཉོན་མོངས་ཅན་གྱི་སྒྲིབ་པ་དེ་ཐར་པ་ཐོབ་པའི་གེགས་བྱེད། གཉིས་པ། ཉོན་མོངས་ཅན་གྱི་མི་ཤེས་པ་དེ་ཐར་པ་ཐོབ་པའི་གེགས་བྱེད། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་དེ་ཐམས་ཅད་མཁྱེན་པ་ཐོབ་པའི། ཐམས་ཅད་མཁྱེན་པ་ཟེར་ལབ་ཀྱི་མ་རེད་དེ། སངས་རྒྱས་ཐོབ་པའི་གེགས་བྱེད། འོ་འདུག་སེ་བྱས་ནས་དེ་གཉིས་པོ་དེ་ད་ལམ་གྱི་སྤང་བྱ་གཙོ་བོ་དེ་དེ་གཉིས་དེ་བཞག་དགོས་པ་རེད། ད་དང་པོ། ཉོན་མོངས་ཅན་གྱི་མི་ཤེས་པ་ཟེར་ཡ་དེ་ག་རེ་བྱེད་ཀྱི་རེད་ཟེར་ན། གང་ཟག་གི་བདག་འཛིན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་བདག་འཛིན་དེས་དྲངས་པའི་ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་ལ་སོགས་པ་དང་རྩ་ཉོན་དྲུག་ཉེ་ཉོན་20ལ་སོགས་པ་ཉོན་མོངས་ཀྱི་རྣམ་གཞག་དང་དབྱེ་བ་ཕྱེ་སྟངས་འདྲ་མི་འདྲ་སྣ་ཚོགས་ཡོད་པ་ཚོ་གང་ལྟར་གཅིག་པ་རེད་ཅེས་རེད། དེ་ནས་ཉོན་མོངས་པ་མ་ཡིན་པའི་མི་ཤེས་པ་ཟེར་ཡ་དེ་ནང་ལ་མི་ཤེས་པའི་རྒྱུ་བཞི་ཟེར་བྱས་ནས། ཡུལ་གྱིས་བསྐལ་བ་དང་དུས་ཀྱིས་བསྐལ་བ་དང་། རྣམ་གྲངས་མཐའ་ལས་འདས་པ་དང་། ད་ག་ནང་བཞིན་གསལ་བའི་དབྱེ་བ་མཐའ་ཀླས་པ་དང་། ཡུལ་གྱིས་བསྐལ་བ་ངོ་བོ་ཤིན་ཏུ་ཕྲ་བ། ངོ་བོ་ཤིན་ཏུ་ཕྲ་བའི་མི་ཤེས་པ། ད་ཉན་རང་དགྲ་བཅོམ་པ་དེ་ཚོས་མི་ཤེས་ཀྱི་ཡོད་མ་རེད་ཟེར་བ། སངས་རྒྱས་ཀྱིས་མཁྱེན་པ་གང་ཞིག་ལ་མེད། འོ་དེ་འདྲ་བའི་མི་ཤེས་པའི་རྒྱུ་བཞི་ལ་སོགས་པ། ཡུལ་གྱིས་བསྐལ་བ། དུས་ཀྱིས་བསྐལ་བ། ངོ་བོ་ཕྲ་བ། གསལ་བའི་དབྱེ་བ་མཐའ་ཡས་པ། འོ་དེ་བྱས་ཏེ། དེ་ལྟ་བུའི་མི་ཤེས་པའི་རྒྱུ་དེ་བྱས་ཏེ། ཉོན་མོངས་ཅན་མ་ཡིན་པའི་མི་ཤེས་པ་ཟེར་བྱས་ནས། འོ་འདུག་སེ་བྱས་ནས། དགག་བྱ་ངོས་ཟིན། ག་རེ་ཟ། སྤང་བྱ་ངོས་ཟིན་སྟངས་ར་བ་དེ་འདྲས་ཕྱིན་པ་རེད། ད་ལམ་གྱི་རང་བཞིན་ག་འདྲས་ཞིག་འདུག་ག་ཟེར་ན། ཐེག་པ་གསུམ་གྱི་ལམ་15དེ་གཅིག་པ་རེད། ཉན་ཐོས་ཚོགས་ལམ་སྦྱོར་ལམ་སྒོམ་ལམ། ཉན་ཐོས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བྱས། རང་རྒྱལ་གྱི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་བྱས། ཨ་ནི་བྱང་ཆུབ་སེམས་དཔའི་ཚོགས་ལམ་སྒོམ་ལམ། ཚོགས་ལམ་སྦྱོར་ལམ་སྒོམ་ལམ། ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་ད་དེ་ལྔ་ཚོགས་15དེ་བཞག་སྟངས་གཅིག་པ་རེད། ད་ཡིན་ན་ཡང་ས་བཅུའི་རྣམ་གཞག་དེ་བྱེ་བྲག་སྨྲ་བའི་ལུགས་ལ་ཡོད་མ་རེད། ས་བཅུའི་རྣམ་གཞག་མེད་པ་བྱས། ད་འབྲས་བུའི་འཇོག་ཚུལ་དེ་ལ་བཤད་པ་ཡིན་ན། ཉན་ཐོས་དགྲ་བཅོམ་པའི་གོ་འཕང་། རང་རྒྱལ་དགྲ་བཅོམ་པའི་གོ་འཕང་། སངས་རྒྱས་ཀྱི་གོ་འཕང་ཟེར་ད་འབྲས་བུ་རྣམ་པ་གསུམ་བཞག་སྟངས་དེ་གཅིག་པ་རེད། ད་ཉན་ཐོས་དགྲ་བཅོམ་པ་ཟེར་དེ་ག་འདྲས་བྱས་ནས་དགྲ་བཅོམ་པའི་གོ་འཕང་ཐོབ་དགོས་པ་རེད་ཟེར་ན། བདེན་བཞི་མི་རྟག་16ལ་ཡ་དམིགས་ཡུལ་གཙོ་བོ་བྱས་ནས་སྒོམ་བྱས། ཉན་ཐོས་མཐོང་ལམ་ཐོབ་པའི་རྗེས་ལ་ཡ། མི་སྐྱེ་བ་གསུམ་བཞི་འོ་དེ་འདྲའི་ཅིག་གི་རིང་ལ། དེ་ནས་གང་ཟག་རང་རྐྱ་ཐུབ་པའི་ག་རེ་ཟེར་དེ་འདྲའི་ཅིག་གི་རིང་ལ་ཡ་བདེན་བཞི་མི་རྟག་16་སྒོམ་བྱས། དེ་ནས་སྲིད་པ་ཐ་མ་ལ་ཡ་དགྲ་བཅོམ་པའི་གོ་འཕང་ཐོབ་ཁ་ལ་ཁ་དེ་ལ་ཡ་སྦྱོར་ལམ་ཡན་ཆད་དེ་སྟན་ཐོག་གཅིག་ལ་རྒྱུད་ལ་སྐྱེ་བ་བྱས་ནས་ཨ་ནི་ཉན་ཐོས་དགྲ་བཅོམ་པའི་གོ་འཕང་ཐོབ་ཀྱི་རེད། ད་དེ་ལ་ཡང་ལྷག་བཅས་དགྲ་བཅོམ་པ་ཟེར་ལབ་དགོས་པ་རེད། ད་ག་ནང་བཞིན་བདེན་བཞི་མི་རྟག་16་དང་ལྷག་པར་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་ལ་ཡང་བསྒོམ་བྱ་གཙོ་བོར་བྱས་ནས་སྒོམ། ད་དེ་བསྐལ་པ་བརྒྱ་གི་བསོད་ནམས་ཀྱི་ཚོགས་དང་མཉམ་དུ་ལ་འབྲེལ། འོ་དེ་འདྲས་བྱས་ནས་ཨ་ནི་མཐར་དགྲ་བཅོམ་པའི་གོ་འཕང་ཐོབ་པའི་སྐབས་ལ་ཡང་གཞན་གྱིས་བསྟན་པ་ལ་མ་ལྟོས་པ། དགེ་བའི་བཤེས་གཉེན་གཞན་ལ་སོགས་པ་ལ་མ་ལྟོས་པ། རང་བཞིན་གྱིས་ཀྱི་བརྡ་ལ་སོགས་པ་འབྱུང་བའི་བརྡ་ལ་སོགས་པ་དེ་འདྲ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་མཁན་དེ་ལ་ཡ། ཨ་ནི་བསེ་རུ་ལྟ་བུའི་རང་རྒྱལ་དགྲ་བཅོམ་པ་ཟེར། ཉན་ཐོས་དགྲ་བཅོམ་པ་དང་རང་རྒྱལ་དགྲ་བཅོམ་པ་གཉིས་ལ་སྤང་བྱའི་ཆ་ནས་མང་ཉུང་གི་ཁྱད་པར་ཡོད་པ་མ་རེད་དེ། བསོད་ནམས་ཀྱི་ཚོགས་ཀྱི་བསགས་བྱ་གི་ཆ་ནས་ཁྱད་པར་ཡོད་པ་རེད་ཟེར་ནས་འོ་དེ་འདྲས་བཤད་ཀྱི་ཡོད་རེད། སྐབས་འདི། ད་བྱང་ཆུབ་སེམས་དཔའི་ལམ་བགྲོད་ཚུལ་ག་རེ་རེད་ཟེར་ན། བྱང་སེམས་ཚོགས་ལམ་ནས། བྱང་སེམས་ཚོགས་ལམ་ཆེ་འབྲིང་ཆུང་གསུམ་གྱི་སྐབས་ལ་ཡ། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ཀྱི་ཡོད་རེད། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པའི་རིང་ལ་ཡ། འཕགས་པའི་ལམ་མི་ཐོབ་པ་ཁས་ལེན་པ་རེད། བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ཚར་ནས། ཐ་མ་དེ་ལ་ཡང་བསྐྱར་བསྐལ་པ་བརྒྱ། སངས་རྒྱས་ཀྱི་མཚན་བཟང་སྒྲུབ་པའི་རྒྱུ་བསགས་དགོས་ཀྱི་རེད། མཚན་བཟང་སྒྲུབ་པའི་རྒྱུ་ལ་ཡང་བསྐལ་པ་བརྒྱ་ཐུབ་པ་བཞག་ད་མཚན་བཟང་སྒྲུབ་པའི་རྒྱུ་ལ་ཡང་མཚན་བཟང་རེ་རེ་ལ་ཡང་རྒྱུ་མི་འདྲ་མི་འདྲ་བཟོ་བྱེད། ད་དེ་ཆ་ཚང་བསགས་ཚར་སོང་ན། ཨ་ནི་བསྐལ་པ་གྲངས་མེད་གསུམ་དང་མཚན་བཟང་སྒྲུབ་པའི་བསྐལ་པ་བརྒྱ་བསགས་ཚར་སོང་ན་ཨ་ནི་སྲིད་པ་ཐ་མ་ལ་ཡ། དེ་ནས་མཛད་པ་12་བསྟན་ནས། མཆོག་གི་སྤྲུལ་སྐུ་ཟེར་ལབ་ཀྱི་མ་རེད་དེ། སྐུ་གསུམ་གྱི་རྣམ་གཞག་དེ་བཤད་ཀྱི་ཡོད་མ་རེད། ཐོག་མ། སྐྱེ་བ་མངོན་པར་སྐྱེ་བ་ལ་སོགས་པ་དེ་ཚོའི་མཛད་པ་དེ་བྱས་ཏེ་གང་ག་ལོ། མཛད་པ་12་ཀྱི་ནང་ནས་མཛད་པ་དང་པོ་དགུ་དེ་སེམས་ཅན་འམ་སོ་སོ་སྐྱེ་བོའི་མཛད་པ་ལ་བརྩི་གི་རེད། ད་མཛད་པ་ཐ་མ་གསུམ་དེ་མངོན་པར་རྫོགས་པར་སངས་རྒྱས་པ་ཆོས་ཀྱི་འཁོར་ལོ་བསྐོར་བ་མྱ་ངན་ལས་འདས་པ་དེ་གསུམ་པོ་དེ་སངས་རྒྱས་ཀྱི་མཛད་པ་ལ་བརྩི་གི་རེད། འོ་དེ་འདྲ་ཡིན་ཙང་དེ་ནས་བདུད་བཅོམ་པའི་བར། བདུད་བཅོམ་པའི་བར་ལ་ཡ་ཚོགས་ལམ་གྱི་གནས་སྐབས་བྱས། བསྐལ་པ་གྲངས་མེད་གསུམ་གྱི་ཚོགས། མཚན་བཟང་སྒྲུབ་པའི་རྒྱུ་བསྐལ་པ་བརྒྱ་ལ་སོགས་པ་བཅས་གང་ག་ཚར་ནས། དེ་ནས་བདུད་བཅོམ། བདུད་བཅོམ་པའི་རྗེས་ལ་མཉམ་པར་བཞག་བྱས། སྦྱོར་ལམ་ཡན་ཆད་ལ། དེ་ནས་སྟན་ཐོག་གཅིག་ལ་རྫོགས་པར་བྱས་ནས་སངས་རྒྱས་པའི་གོ་འཕང་ཐོབ་ཀྱི་རེད། དཔེར་ན་ཤཱཀྱ་ཐུབ་པ་ལྟ་བུ་ཡིན་ནའི། དགུང་ལ་མཉམ་པར་བཞག་ཐོ་རངས་ཟད་མི་ཤེས་པའི་ཡེ་ཤེས་མངོན་དུ་བྱས་ཟེར་ནས། ད་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་བཅས་དེ་རྒྱུན་གཅིག་རེད། བྱས་ཙང་སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ་ཡིན་ན་མཉམ་བཞག་ཡིན་པས་ཁྱབ་ཟེར། དེ་ལ་ཡང་རྗེས་ཐོབ་ཀྱི་དེ་སྐད་ཤེས་དགོས་མ་རེད། སྟན་ཐོག་གཅིག་ལ་རྫོགས་པ་ཅན་སངས་རྒྱས་གོ་འཕང་བརྙེས་ཀྱི་རེད། འོ་དེ་འདྲ་ཡིན་ཙང་སྐུ་གསུམ་གྱི་རྣམ་གཞག་མི་ཤེས་པ་རེད། སངས་རྒྱས་པའི་རྗེས་ལ་ཡང་སངས་རྒྱས་ཀྱི་སྐུ་དེ་སྡུག་བསྔལ་བདེན་པ་རེད། ལས་ཀྱང་ཉོན་མོངས་པས་འཕངས་པ་རེད། དེ་ལ་ཡང་གཅིག་གི་མཚེ་མ་ཟུག་ཡག་དང་། སྙུང་གཞི་བཞེས་ཡག་ལ་སོགས་པ་ཡོད་པ་བྱས། བདེ་སྡུག་གི་ཚོར་བ་ཡོད་པ་བྱས། སངས་རྒྱས་པའི་རྗེས་ལ་ཡང་སྔོན་གྱི་ལས་ཀྱི་ལྷག་མ་མ་ཟད་པ་དེ་ཚོའི་འབྲས་བུ་ཉམས་སུ་མྱོང་བ་ལ་སོགས་པ་དེ་ཚོ་བཤད་ཀྱི་ཡོད་རེད། འོ་འདུག་སེ་བྱས། ཨ་ནི་དེའི་རྗེས་ལ་ཡ། དེའི་རྗེས་ལ་ཡ། ཡོངས་སུ་མྱ་ངན་ལས་འདས་པའི་སྐབས་ལ། དེ་ནས་སྔ་མའི་ལས་ཉོན་གྱིས་འཕངས་པའི་སྡུག་བསྔལ་བདེན་པའི་ཤུལ་རེད་པ་ཆ་ཚང་རྫོགས་ནས། དེའི་རྗེས་ལ་ག་གེ་ཡོད་མ་རེད། རིག་པ་རྒྱུན་ཆད་པ་འདུས་པ་རེད་པ། ཉན་ཐོས་དགྲ་བཅོམ་ཡིན་ནའི་རེད། རང་རྒྱལ་དགྲ་བཅོམ་ཡིན་ནའི་རེད། སངས་རྒྱས་ཡིན་ནའི་རེད། སྐུ་ཚེའི་རིང་ལ་ཡ་ཕུང་པོ་ལྷག་མ་དང་བཅས་པ་ཡིན་ཙང་ལྷག་བཅས་མྱང་འདས་ལ་གནས་པ་རེད། ཉན་ཐོས་དགྲ་བཅོམ་དང་རང་རྒྱལ་དགྲ་བཅོམ་ལ་ཡ་ཉམས་པའི་ཆོས་ཅན་ཡང་འདུས་པ་རེད། དགྲ་བཅོམ་པའི་གོ་འཕང་ཐོབ་ཚར་ན་ཡང་ཡང་དགྲ་བཅོམ་པའི་གོ་འཕང་ལས་ཉམས་ནས་བསྐྱར་དུ་ཉོན་མོངས་སྐྱེས་བྱས་རྒྱུན་ཞུགས་ཀྱི་བར་དུ་མར་ཟག་ཡ་ཡོད་པ་དེ་འདྲ་ཡང་ཤེས་ཀྱི་རེད། ད་དེ་ བཤད་སྟངས་མི་འདྲ་བ་ཅིག་རེད། ད་གང་ལྟར་ལུགས་འདི་ལ་ཡ་འབྲས་བུའི་དབང་དུ་བྱས་པ་ཡིན་ན་མཐར་ཐུག་བརྩིས་པ་གསུམ། རང་རྒྱལ་དགྲ་བཅོམ་པ་དེ་ཚོ་མྱ་ངན་ལས་འདས་པའི་སྐབས་ལ་ལྷག་མེད་རིག་པ་རྒྱུན་ཆད། ཉན་ཐོས་དགྲ་བཅོམ་པ་ཡང་རིག་པ་རྒྱུན་ཆད། སངས་རྒྱས་ཡང་མྱ་ངན་ལས་འདས་པའི་རྗེས་ལ་ཡ། དེ་ནས་རིག་པ་རྒྱུན་ཆད་ནས་མར་མེ་ཤི་བར་འགྱུར་བ་བཞིན་བྱས་ནས་དེ་ནས་ག་གེ་རྒྱུན་ད་ཡང་མེད་པ་བྱས། འོ་དེ་ལྟ་བུ་དེ་འབྲས་བུའི་འདོད་ཚུལ་བྱས། འོ་ད་དེ་བྱེ་བྲག་སྨྲ་བའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཤིན་ཏུ་མདོར་བསྡུས་ཙམ་ཞུས་པ་ཡིན་ན་དེ་འདྲ་ཞིག་མི་འདྲ།